སློབ་ཕྲུག་ཚོ་སྐུ་ཁམས་བཟང་། ད་སློབ་ཕྲུག་ཚང་མ་ཨ་ནི་བདེ་པོ་ཐང་པོ་ཡིན་པའི་བཀྲ་ཤིས་སྨོན་འདུན་ཡོད། ད་རྣམ་པ་ཚོ་བདུན་ཕྲག་གཉིས་ཀྱི་རྗེས་ལ་རྣམ་པ་ཚོ་རེ་རེ་མཇལ་གྱི་ཡོད་རེད་པ། སོང་ཙང་ད་ང་ཚོ་རྒྱལ་རབས་ཀྱི་སློབ་ཚན། ད་ལྟ་སློབ་ཚན་གསུམ་པ་སྦྱང་གི་ཡོད་རེད་པ། སློབ་ཚན་གསུམ་པ་ཡི་མིང་ག་རེ་ལབ་སོང་། འོ། སྔ་མོའི་བོད་རྒྱལ་ཁབ་ཀྱི་མངའ་ཐང་ཡིན་པ། ད་སྔ་མོའི་བོད་རྒྱལ་ཁབ་ཀྱི་མངའ་ཐང་གི་དུམ་མཚམས་དང་པོ་གཉིས་པ་གསུམ་པ་བཅས་ཀྱི་རྣམ་པ་ཚོ་བསླབ་ཚར་བ་རེད་པ། ད་ངས་ཀྱི་དེ་རིང་གི་བསླབ་གཞི་འདི་མ་འགྲོ་གོང་ལ་སྔར་བསླབ་ཟིན་པ་དེ་ལ་བསྐྱར་སྦྱོང་ཏོག་ཙམ་བྱེད་རོགས། དྲན་གསོ་ཞིག་བྱས་བཞག་ན་རྣམ་པ་ཚོ་ད་ལྟའི་སློབ་ཚན་འདི་མ་མུ་མཐུད་ནས་མཐུད་ཡ་ལ་ཁྱད་པར་ཡོད་རེད་པ། འདི་གོང་ལ་ཡ་ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོ་མཆོག་གིས་641ལོ་ལ་ཡ་ཨ་ནི། ད་ལྟ་བློན་པོ་མགར་སྟོང་བཙན་རྒྱ་ནག་ལ་མར་བཏང་བྱས་ཨ་ནི་བཙུན་མོ་སུ་གདན་འདྲེན་ཞུས་རེད། ཝེན་ཁྲིན་ཀོང་ཇོ་རེད་པ། རྒྱ་ནག་གི་བཙུན་མོ། རྒྱ་ནག་གི་རྒྱལ་པོ་སུའི་བཙུན་མོ་རེད། ཐང་ཐན་ཙུང་གི་ཡིན་པ། རྒྱལ་པོ་ཐང་ཐན་ཙུང་གི་ཨ་ནི་སྲས་མོ། ཨ་ནི་ཝེན་ཁྲིན་ཀོང་ཇོ་དེ་ད་ཆོས་རྒྱལ་སྲོང་བཙན་སྒམ་པོ་གི་ཨ་ནི་བཙུན་མོ་ལ་ཚུར་བཞེས་ག་འདུག་ཟེར་བློན་པོ་མགར་སྟོང་བཙན་དང་རྟ་པ་མང་པོ་བཏང་སོང་ཨ། བཏང་བྱས་ཨ་ནི་དེ་སྐབས་དེ་དུས་ཨ་ནི་ད་ལྟ། རྒྱ་ནག་རྒྱལ་པོ་ལམ་སང་མོས་མཐུན་མ་བྱས་དུས་ཨ་ནི་ལམ་སང་མོས་མཐུན་མ་བྱས་པའི་རྐྱེན་གྱིས་ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོ་ག་རེ་གནང་སོང་། ལུང་པ་ལ་དམག་བརྒྱབ་རེད་པ། ད་དམག་དེ་ད་ལྟ་ས་ཆ་སུང་ཅུང་ལ་དེ་དམག་བརྒྱབ་དེ་འཕྲོག་བྱས་ཨ་ནི་རྒྱ་ནག་རྒྱལ་པོ་ལ་ཡ་ད་ཁྱེད་རང་ཚོ་གི་སྲས་མོ་སྤྲད་ཀྱི་ཡིན་པས། ངེད་ཀྱིས་དམག་རྒྱག་དགོས་རེད་ལབ་འདུག་ཅེས་གསུངས་དུས་ཨ་ནི་རྒྱ་ནག་རྒྱལ་པོ་འཇིགས་སྣང་སྐྱེས་བྱས་འདུག་ཅེས་ཁོ་རང་གི་བུ་མོ་ཝེན་ཁྲིན་ཀོང་ཇོ་མནའ་མ་ལ་ཕུལ། ཨ་ནི་དེའི་སྐབས་སུ་ལ་གལ་ཆེ་ཤོས་ཅིག་ད་མནའ་མ་ཕུལ་བའི་སྐབས་སུ་ལ་ཨ་ནི་པཱ་ལགས་དེ་གིས་ཨ་ནི་ཝེན་ཁྲིན་ཀོང་ཇོ་ལ་རྔན་པ་ག་རེ་གནང་སོང་། ཇོ་བོ་སངས་རྒྱས་ཀྱིས་ད་རབ་གནས་མཛད་བཞག་པའི་གི་ཇོ་བོ་ཤཱཀྱ་མུ་ནེའི་སྐུ་ཅིག་གནང་སོང་ཨ། དེ་མཉམ་དུ་ལ་ད་མོ་རང་གི་རྟེན་སྐལ་དང་མཚོན་པའི་གི་དར་ཟབ་དང་ཨ་ནི་ཤེལ་ཆས་ལ་སོགས་པ་ད་དེ་འདྲའི་དངོས་རྫས་མང་པོ་ཅིག་ཕུལ་རེད། རེད་མ་རེད། ད་དེ་མཚམས་དེ་བར་དུ་རེད་ད་མཁྱེན་སོང་། ད་དེ་རིང་ང་ཚོ་བསླབ་པའི་དེའི་དུས་ཐིག་ལྗང་གུ་ཞིག་འཐེན་འདུག་ཨ། རྒན་ལགས་དེ་ནི་མ། ལྗང་གུ་ཡོད་ས་དེ་ཨ་ནི་དེ་རིང་གི་བསླབ་གཞི་བྱས་ད་དེ་དུམ་མཚམས་མཐའ་མ་འགྲོ་ཆགས་འགྲོ་གི་རེད། ཐོག་མར་རྒན་ལགས་གཅིག་ཀློག་གི་ཡིན། ཨ་ནི་རྣམ་པ་ཚོ་ཀློག་པའི་སྐབས་སུ་ལ་ཐུགས་སྣང་གནང་བྱས་ཨ་ནི་རྒན་ལགས་མཉམ་དུ་གཅིག་ཀློག་གནང་ན་ཡག་པོ་ཡོད་རེད། གང་ཡིན་ཟེར་ན་དེ་ཡང་སོ་སོ་ཀློག་རྩལ་བཟང་རུ་འགྲོ་གི་རེད་པ། མཁྱེན་སོང་ཨ། འོ་ཡ། བལ་བཟའ་རང་གིས་གདན་དྲངས་པའི་ཇོ་བོ་མི་འགྱུར་རྡོ་རྗེའི་ཆེད་ལྷ་ཁང་ཞིག་བཞེངས་བསམ་ནས། རྒྱ་བཟས་གབ་ཏུ་ས་དཔྱད་ཞུ་བར་བཏང་བས། རྒྱ་བཟས་ཐང་གི་མཚོ་བསུབས་ནས་དེའི་ཐོག་ཏུ་གཙུག་ལག་ཁང་ཞིག་བཞེངས་ན་ལེགས་ཚུལ་ཞུས། དེ་ནས་འོད་ཐང་གི་མཚོ་སྟེང་དུ་གདོང་མ་བསྒྲིགས་ནས་ར་ལ་ས་བཀལ་ཏེ་མཚོ་དེ་བསུབས། དེའི་ཐོག་གཙུག་ལག་ཁང་ཞེས་པས་ར་ས་འཕྲུལ་སྣང་གི་གཙུག་ལག་ཁང་ཞེས་གྲགས། རྒྱ་བཟའ་ཀོང་ཇོས། ཀླུ་བདུད་གདུག་པ་ཅན་དག་གི་ཁ་གནོན་དུ་ར་མོ་ཆེའི་གཙུག་ལག་ཁང་བཞེངས། སྲོང་བཙན་ལ་བཙུན་མོ་གཞན་གསུམ་ཡོད་པ་ནི། ཞང་ཞུང་བཟའ། རུ་ཡུང་བཟའ། མོང་བཟའ་ཁྲི་ལྕམ་བཅས་ཡིན། ཞང་ཞུང་བཟའ་ཡིས་ཐིམ་ཕུག་སྐོར་གྱི་ལྷ་ཁང་དང་། རུ་ཡུང་བཟས་དགྲ་ལྷ་ཀླུ་སྦུག་གི་ལྷ་ཁང་། མོང་བཟའ་ཁྲི་ལྕམ་གྱིས་གཡས་པའི་ལྷ་ཁང་བཅས་བཙུན་མོ་སོ་སོས་ལྷ་ཁང་རེ་བཞེངས་སོ། འོ་ཡ། ད་དེ་ཨ་ནི་དེ་རིང་གི་བསླབ་མཚམས་དེ་ཆགས་བསྡད་ཀྱི་རེད། ད་དུས་མ་རྒན་ལགས་ཀྱིས་འགྲེལ་བཤད་རྒྱག་ཡིན་ད་རེད་པ། ཆོས་རྒྱལ་སྲོང་བཙན་སྒམ་པོ་གི་ད་བཙུན་མོ་དང་པོ་དེ་ཕྱི་ལོགས་ནས་ཁྲིད་ཡ་དེ་བལ་བཟའ་ཁྲི་བཙུན་ཡིན་པ། བལ་བཟའ་ལ་དེ་ཨ་ནི་ལུང་པ་ག་བ་ནས་ཚུར་ཁྲིད་གནང་རྒྱུ་རེད། བལ་ཡུལ་ནས་ཡིན་ཙང་བལ་བཟའ་རེད་པ། བལ་བཟའ་ཁྲི་བཙུན་གྱིས་ཨ་ནི་མོ་རང་གི་ཇོ་བོ་རྟེན་སྐལ་དུ་གནང་བའི་ཇོ་བོ་མི་འགྱུར་རྡོ་རྗེ་གི་སྐུ་ཅིག་ཡོད་པ། དེ་གོང་རྣམ་པ་ཚོར་སྟོན་ཟིན་པ་ཡིན་པ། དེ་ཆོས་རྒྱལ་སྲོང་བཙན་སྒམ་པོ་མཆོག་བྱས། འོ་དེ་ཇོ་བོ་མི་འགྱུར་རྡོ་རྗེའི་སྐུ་ཅིག་འདུག་པས། འོ་ད་དེ་སྐུ་དེ་གི་ཨ་ནི་བཞག་ས་གི་ད་ལྷ་ཁང་ཅིག་བཞེངས་ཀྱི་འདུག་བསམ་བྱས་ཨ་ནི་མོ་རང་གིས་ཆོས་རྒྱལ་སྲོང་བཙན་སྒམ་པོ་ལ་བཀའ་དྲིན་ཞུས་རེད། ཆོས་རྒྱལ་སྲོང་བཙན་སྒམ་པོ་མཆོག་ཨ་ནི་ང་འདུག་ལྷ་ཁང་བཞེངས་ཀྱི་འདུག་གསུངས་དུས། ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོ་མཆོག་གིས་མོས་མཐུན་གནང་བ་རེད། གོ་ཚོད་སོང་། ད་མོས་མཐུན་གནང་བྱས་ཨ་ནི་སྐབས་དེ་དུས་ཨ་ནི་བལ་བཟའ་ཁྲི་བཙུན་གྱིས་རྒྱ་བཟའ་ཀོང་ཇོ་འགྲམ་དུ། རྒྱ་བཟའ་ཀོང་ཇོ་ལ་ཨ་ནི་དེ་རྒྱ་བཟའ་ཀོང་ཇོ་གི་འགྲམ་དུ་ད་ལྟ་ཞལ་ཏ་མ་ལ་དེ་ད་གཡོག་མོ་ཞིག་བཏང་བ་རེད། ད་དེ་ན་ཁ་གསལ་པོ་བྲིས་མི་འདུག་གཡོག་མོ་ཞིག་བཏང་བྱས་ཨ་ནི་ས་དཔྱད། རེད་པ། ས་དཔྱད་ཞུ་བ་བཏང་ལབ་དུས་ས་དཔྱད་ལབ་དུས་ག་ལབ་དགོས་ལབ་ན་ང་ཚོའི་གི་ས་ཆ་ཡོད་པ་ག་བ་ཡག་ག་འདུག་ང་ཚོས་ད་ས་ཆ་ག་བ་ཡག་ག་ཡོད་མེད་ཨ་ནི་ད་ལྷ་ཁང་དེ་བཞེངས་པ་ཡིན་ན་ཨ་ནི་ས་ཆ་ལྷ་ཁང་དེ་ནི་ཨ་ནི་སྐུ་ད་ཇོ་བོ་མི་འགྱུར་རྡོ་རྗེའི་སྐུ་དེ་ལ་འོས་ཤིང་འཚམས་པའི་གི་ས་ཆ་ཅིག་ག་བ་ལ་ཨ་ནི་ཡག་ས་རེད་འདུག་འོང་དེ་ཨ་ནི་འདུག་སེ་བྱས་ཡ། ཁོང་ལ་ཡ་ཨ་ནི་ བཀའ་འདྲི་ཞུས་ཤོག་ས་ཆ་ག་པར་ཡག་ག་འདུག་དེ་སྐད་ཆ་དྲིས་ལབ་དུས། ཨ་ནི་རྒྱ་བཟའ་ཀོང་ཇོ་གིས་ག་རེ་གནང་ལབ་ན། ཕར་རྒྱ་ནག་སྤྱིར་བཏང་རྒྱ་ནག་ལ་དེའི་སྐབས་སུ་ལ་རྩིས་དེ་དཔེ་བྱང་དུ་ཆུག་པ་ཅིག་རེད། སྐར་རྩིས་ནག་རྩིས་ལ་སོགས་པ་དང་རྩིས་རིག་དེ་ཡང་རྒྱ་ནག་ལ་དཔེ་བྱང་དུ་ཆུག་པ་འདུག་ཨ། རྒྱ་ནག་ནས་ད་ལྟ་རྒྱ་བཟའ་ཀོང་ཇོ་གིས་ཕར་རྒྱ་ནག་ལ་ཡ་ཨ་ནི་རྩིས་ཀྱི་མཁས་པ་དེ་འདྲ་ཡོད་རེད་བ། འོ་འདི་ཨ་ནི་ཁོང་ཚོ་གི་སྤོ་ཐང་བརྒྱད་ཅུ་ཞེས་པའི་གི་རྩིས་འདྲ་བོ་ཞིག་ཡོད་ས་རེད། ད་དེ་རྩིས་དེ། ཁོ་རང་ཚོས་བརྐོ་བྱས་དུས་རྩིས་བརྐོ་དུས་ཙམ་པ་ལ་ཨ་ནི་ད་དེ་མཚོ་འོ་ཐང་གི་མཚོ་ཞིག་འདུག་ཨ། མཚོ་དེ་གི་སྤྱིར་བཏང་ཚོན་དཀར་པོ་ཡིན་ས་རེད། ཚོན་ནམ་རྒྱུན་དུ་ང་ཚོ་མཚོ་ཡི་ཚོན་མདོག་དེ་ང་ཚོ་ད་མཚོ་སྔོན་པོ་རེད་ལབ་ཀྱི་ཡོད་རེད་བ། འོ་འདི་འདྲ་བོ་རང་ཡིན་ནའི་ཚོན་ད་ལྟ་མཚོ་དེ་གི་ཁོ་རང་གི་ད་འོད་མདོག་ཡིན་ནའི་འདྲ་འོད་ག་བ་ནས་འཁྱེར་ཡོད་ན་གང་ལྟར་མདོག་དེ་དཀར་པོ་འདྲ་བོ་ཞིག་ཡོད་ས་ཨ་ནི་འོ་ཐང་མཚོ་ལབ་ཀྱི་ཡོད་ས་རེད་བ། འོ་ཐང་གི་མཚོ་དེ་ལ་ཨ་ནི་འདུག་སེ་བྱས་ཨ་ནི། ད་ལྟ་ལྷ་ཁང་ཅིག་བཞེངས་ན། ཨ་ནི་དེའི་གི་ནང་ལ་ཨ་ནི་རྟེན་གཙོ་བོ་ཇོ་བོ་མི་འགྱུར་རྡོ་རྗེ་གི་སྐུ་དེ་བཞག་པ་ན་ཡག་པོ་འདུག་ཅེས་བྱས། ད་གཡོག་མོ་དེ་ལ་འདུག་སེ་ལན་བསྐུར་ཡོད་ཟེར། གཡོག་མོ་དེ་གིས་ད་ཚུར་ལན་བསྐུར་བ་ཇི་མ་ཇི་བཞིན་ཅེས་བྱས། ཨ་ནི་ད་ད་ལྟ་བལ་བཟའ་ཁྲི་བཙུན་ལ་ལབ་ཡོད་ས་མ་རེད་དོ། ཡིན་ནའི་ད་དེ་ནང་གཙོ་བོ་ག་རེ་འཁོད་རེད། ཨ་ནི་ས་བཅད་ད་དེ་ཞུ་དུས་ཨ་ནི་འོ་ཐང་གི་མཚོ་དེ་བསུབས་ན། ཨ་ནི་བསུབས་ནས་ཨ་ནི་དེའི་ཐོག་ཏུ་ད་ངས་འདི་མཉམ་དུ་འཕྲོས་བཤད་ཏིས་ཏིས་འགྲོ་གི་རེད། ད་མཁྱེན་སོང་ཨ། དེ་མཉམ་དུ་ལ་རྒྱབ་ལྗོངས་ཀྱི་གནས་ཚུལ། ཨ་ནི་འོ་ཐང་གི་མཚོ་དེ་ཨ་ནི་མར་བསུབས་བྱས། ཨ་ནི་དེའི་ཐོག་ཏུ་གཙུག་ལག་ཁང་བཞེངས་ན་ལེགས་ཚུལ་དུ་གསུངས་རེད། ད་ཡིན་ནའི་འདི་སྐབས་སུ་ལ་ག་རེ་བྱེད་དགོས་མེད་དེ་ཚང་མ་རྩིས་ནང་ལ་གང་འཁོད་པ་དེ་ཨ་ནི་གཡོག་མོ་དེ་ལ་ཚུར་ཞུས་ནས་གཡོག་མོ་དེ་གི་ལན་ཇི་མ་ཇི་བཞིན་དེ་ཨ་ནི་འདུག་བལ་བཟའ་ཁྲི་བཙུན་ལ་ལབ་མེད་ཙང་། སྐབས་དུས་དཀའ་ངལ་ག་རེ་འཕྲད་ལབ་ན། ཨ་ནི་ད་ལྟ་རྣམ་པ་ཚོ་ལ་ངས་འདི་ལྷ་ཁང་དེ་སྟོན་དགོས་འདི་རེད། གཙུག་ལག་ཁང་། ར་ས་འཕྲུལ་སྣང་གཙུག་ལག་ཁང་། ད་གཙུག་ལག་ཁང་བཞེངས་ཀྱི་རེད་བ། གཙུག་ལག་ཁང་བཞེངས་པའི་སྐབས་སུ་ལ་བར་ཆད་དཔེ་བྱུང་རེད། སྐབས་དེ་དུས་ད་དེ་གི་ས་ཆ་ཞིག་འདུག་དེ་ས་ཆ་དེ་ཚང་མ་མཚོ་བྱས། མཚོ་གི་ཚོན་དཀར་པོ་ཡིན་པ་སོང་ཙང་ཚོན་གྱི་དེ་ནི་འོ་ཐང་གི་མཚོ་བྱས། ད་དེ་དུས་ད་ལྟ་བལ་བཟའ་ཡ་རྒྱ་བཟའ་ལ་བཀའ་དྲིན་ཞུ་བ་ནང་བཞིན་གྱི་ནི་རྒྱ་བཟའ་ཀོང་ཇོ་གིས་དེའི་འོ་ཐང་མཚོ་དེ་ཕར་བསུབས། བསུབས་ལབ་དུས་ད་འདི་མེད་པ་བཟོས་བྱས་ས་བཏིང་བྱས། ད་འདི་བཏིང་བྱས་འདི་སྒང་ལ་ནི་བཞེངས་ན་ཡག་པོ་འདུག་གསུངས་པ་ནང་བཞིན་གྱི་མོ་རང་གིས་འདུག་ཟེར་བྱས། སྐབས་དེ་དུས་ཨ་ནི་ར་ས་འཕྲུལ་སྣང་གཙུག་ལག་ཁང་བཞེངས་འགོ་བཙུགས་རེད། ད་བཞེངས་པའི་སྐབས་སུ་ལ་དཀའ་ངལ་ག་རེ་འཕྲད་ཡོད་ལབ་ན། དགོང་མོ་འདི་རྨང་གཞི་ས་ཆ་གི་རྨང་གཞི་ད་ང་ཚོ་འདུག་སེ་བྱས་ལྷ་ཁང་བཞེངས་དུས་རྨང་གཞི་བཏིང་གི་རེད་བ། བཏིང་བྱས་ཨ་ནི་མི་ད་དེ་ནས་འདི་སྐབས་སུ་ལ་ད་ལྟ་རྒྱ་བཟའ་ཀོང་ཇོ་དང་ཁོང་རྣམ་པ་ཚོ་གིས་ཕ་ནས་རྒྱ་ནག་ནས་ཤིང་བཟོ་བ་མཁས་པོ་རེད་བ། ཨ་ནི་དེ་འདྲ་རྡོ་བཟོ་མཁས་པོ་དེ་འདྲ་མང་པོ་བྱས་ནས་ལག་ཤེས་དཔེ་བྱང་དུ་ཆུག་པ་དེ་འདྲའི་ཁ་ཤས་གདན་འདྲེན་ཞུས་བྱས་ཏེ། བཞེངས་ཡག་ལ་འདུག་སེ་རོགས་བྱས་ཡིན་ས་རེད། ད་བཟོ་དབྱིབས་དེ་གཙོ་བོ་བལ་ཡུལ་གྱི་ནི་ད་རྒྱ་གར་གྱི་ལྷ་ཁང་འདི་ལ་དཔེ་བཞག་བྱས་ཏེ་ཅི་ད་སྔ་མ་སྔ་མ་གི་ད་ང་ཚོ་ར་ས་འཕྲུལ་སྣང་གཙུག་ལག་ཁང་གི་བཟོ་དབྱིབས་ཅིག་ཡོད་རེད་བ། དེ་རྒྱ་གར་ལྷ་ཁང་འདྲ་བོ་ཅིག་བཞག་ད་རྒྱ་གར་ལྷ་ཁང་གི་དབྱིབས་འདྲ་བོ་ཅིག་བཟོས། ཨ་ནི་ཁ་ཕྱོགས་དེ་ནུབ་ཕྱོགས་ལ་བསྟན་འདུག་གང་ཡིན་ཟེར་ན་ད་དེ་བལ་ཡུལ་རྒྱལ་པོ་ཁོ་རང་ཚོ་ལ་ཡང་ཐུགས་སྤྲོ་པོ་ཡོང་ཆེད་དུ་ཁ་གི་ཕྱོགས་དེ་ལྷོ་ཕྱོགས་ལ་བསྟན་བྱས་འདུག་བཞེངས་འདུག་ད་ཡིན་ནའི་དེ་བཞེངས་པའི་འགོ་བཙུགས་འདུག་བཞེངས་པའི་ད་ལྷ་ཁང་དེ་བཞེངས་པའི་སྐབས་སུ་ལ་ཨ་ནི་དགོང་མོ་དེ་ཨ་ནི་ཁོང་ཚོ་གི་ས་གི་རྨང་གཞི་བཏིང་། དེ་སྐབས་སུ་ལ་ད་ཉིན་གུང་མི་དེ་ཚོ་དཀའ་ལས་བརྒྱབ་བྱས་ཨོ་དེ་བར་དུ་ཙི་ཡ་ཙི་ཡ་ཨ་ནི་ལྷ་ཁང་བཞེངས་ཚར་འགྲོ་བ་རེད། ཨ་ནི་མར་ཉལ་བའི་སྐབས་སུ་ལ་ཡང་མཚན་དེ་ལ་བར་ཆད་བྱུང་བྱས། ད་ང་ཚོ་ལྷ་འདྲེ་ལབ་ཡོད་རེད། འདྲེ་ལབ་ཡོད་རེད། དེ་ཚོ་གིས་ཡང་བར་ཆད་བཏང་བྱས་ཡང་དེ། ཁ་སང་ད་ཡ་རྨང་གཞི་བཏིང་དགོན་པ་བཞེངས་ཚར་བ་ཚང་མ་བླུགས་བྱས། ད་དེ་དུས་དཀའ་ངལ་ཞེ་པོ་འཕྲད་འདུག་བ། དགོན་པ་ཡར་བཞེངས་ཚར་དུས་མར་བླུགས། ཡར་བཞེངས་ཚར་དུས་ཡང་དགོང་དག་མཚན་ལ་ལྷ་འདྲེ་དེ་ཚོ་གིས་མར་བླུགས་བྱས། ད་དེ་འདྲས་དཀའ་ངལ་ཆེན་པོ་བྱུང་ཤག་དེ་དཀའ་ངལ་བྱུང་བྱུང་། ད་ག་འདྲ་མ་འདྲ་ད་དེ་བྱུང་རྗེས་ལ་སྤྱིར་བཏང་སྒྲུང་རིང་པོ་ཡོད་རེད་དེ། ཨ་ནི་ང་ཚོ་དེ་བརྙན་ཐུང་སྤེལ་བའི་ཅིག་གི་ལ་བཟོ་དགོས་རེད་བ། དེ་ཡིན་དུས་ཡང་མང་པོ་ཞེ་དྲག་ཞུ་ཡ་མེད་པ་བྱས། ད་དེའི་སྐབས་སུ་ལ་ཨ་ནི་ཡར་མར་ད་ཐབས་ཤེས་བཏང་བྱས་ཆོས་རྒྱལ་སྲོང་བཙན་སྒམ་པོ་མཆོག་གིས་ཐབས་ཤེས་གང་ཡོད་ཅི་ཡོད་བཏང་བྱས། ད་གང་ལྟར་དེ་ཡར་མར་ཤེས་ཀྱི་ཡོད། ད་ཆོས་རྒྱལ་སྲོང་བཙན་སྒམ་པོ་གིས་མཁྱེན་མཁྱེན་གྱི་ཡོད་རེད། དེ་ལ་ཡིན་ནའི་དེ་ག་རེ་རྒྱུ་མཚན་ག་རེ་མེད་དེ་སྲས་མོ་བལ་བཟའ་མཆོག་ལ་ལམ་སང་མ་ཞུ་བ་བྱས། གང་ལྟར་དེ་དཀའ་བ་དེ་སྤྱད་བཅུག་རེད། ད་དཀའ་བ་སྤྱད་ལབ་དུས་དེ་དགོན་པ་བཞེངས་དུས་ཙམ་པ་རེད། ག་འདྲ་ལས་ཀ་བཟང་པོ་ག་དུས་བྱེད་དུས་ནི་ད་བར་ཆད་ཡོད་རེད་བ། བར་ཆད་དེ་ད་ཟློག་བཅུག་བྱས། ད་གང་ལྟར་དེ་བྱས་བྱས་ཨ་ནི་ར་ས་འཕྲུལ་སྣང་གཙུག་ལག་ཁང་དེ་ལེགས་གྲུབ་བྱུང་བྱས་འདུག་བཟོས་གནང་བ་རེད། ད་ད་ལྟའི་གི་ར་ས་འཕྲུལ་སྣང་གཙུག་ལག་ཁང་གི་བཟོ་དབྱིབས་དེ་འདྲས་རེད། ད་སྔས་མ་ཡིན་ན་ཁོ་རང་བཟོ་དབྱིབས་དང་ད་ལྟ་ཕྱིས་སུ་བཟོ་དབྱིབས་ཀྱི་ཏོག་ཙམ་ཁྱད་པར་འགྲོ་གི་ཡོད་ས་རེད། གང་ཡིན་ཟེར་ན་སྐབས་དེ་དུས་ཡང་ཕྱིས་སུ་ལ་ཅིག་ང་ཚོ་གི་རིག་གནས་གསར་བརྗེའི་སྐབས་སུ་ལ་ཡང་གཏོར་བཤིག་མང་པོ་བཏང་ཙང་། ཨ་ནི་དེའི་སྐབས་སུ་ལ་ཡང་བསྐྱར་གསོ་བསྐྱར་གསོ་བྱེད་ཡ་ད་དེ་འདྲས་ཕྱིན་བྱས། སྔར་ཐོག་མར་གྱི་བཟོ་དབྱིབས་དེ་རང་འཇགས་རང་བསྡད་ཡོད་ས་མ་རེད། ད་དེའི་ནང་ལོགས་ལ་དེ་ར་ས་འཕྲུལ་སྣང་གཙུག་ལག་ཁང་རེད། ད་དེའི་ནང་ལོགས་ལ་སྐུ་གཙོ་བོ་དེ་ག་རེ་ཡོད་ལབ་ན། དེ་ཇོ་བོ་མི་འགྱུར་རྡོ་རྗེ་གི་སྐུ་དེ་ཡོད་རེད། ད་ཁ་ཤས་ཀྱིས་འདི་ཇོ་མི་འགྱུར་རྡོ་རྗེའི་སྐུ་ཡོད་པ་སོང་ཙང་ཨ་ནི་ཇོ་བོ་མཇལ་ག་འགྲོ། ཇོ་བོ་མཇལ་ག་འགྲོ། ཨ་ནི་དེ་ལ་གཙུག་ལག་ཁང་ལབ་ཀྱི་རེད། ཇོ་ཁང་ཡང་ལབ་ཀྱི་རེད། དེ་དགོན་པ་ལ་ར། ར་ས་འཕྲུལ་སྣང་གཙུག་ལག་ཇོ་ཁང་། ཡིན་ན་གཙུག་ལག་ཁང་། ཡང་མིན་ན་ར་ས་འཕྲུལ་སྣང་གཙུག་ལག་ཁང་བྱས། ད་མིང་གང་ཚང་མ་ཞུ་བས་ན་ལྷ་ལྡན་ར་ས་འཕྲུལ་སྣང་གཙུག་ལག་ཁང་ལབ་ནས་འདུག་བྱས་ནས་ཞུ་གནང་གི་འདུག་ཨ། འོ་དེ་བྱས་ད་དེ་རྟེན་གཙོ་བོ་བྱས་བྱས་ཨ་ནི་ད་ལྟ་དེ་བལ་བཟའ་ཁྲི་བཙུན་གྱིས་འདུག་བྱས་བྱས་ཨ་ནི་སྐུ་ལས་བསྐྱོན་བྱས། ད་གང་ལྟར་ར་ས་འཕྲུལ་སྣང་གཙུག་ལག་ཁང་དེ། ད་འོ་མཚོ་དེ་ཨ་ནི་སྒང་ལ་ཡ་ཨ་ནི་ཁོང་ཚོ་གིས་ར་དཀར་པོ་གཅིག་སྒང་ལ་ར་དཀར་པོ་གཅིག་ལ་ས་བཀལ་བྱས། ང་ཚོ་ར་སྒང་ལ་ས་བཀལ། ས་བཀལ་བྱས་ས་དེ་ད་འཁྱེར་བྱས་ཨ་ནི་ར་དེ་གི་ད་དེའི་ནང་ལ་སྒྲུང་དེའི་ནང་ལ་རེད་བ། ཨ་ནི་ར་དེ་གི་སྒང་ལ་ས་བཀལ་རྒྱུ་དེ་གི་ད་འོ་ད་མཚོ་དེ་གི་སྒང་ལ་ཨ་ནི་ས་དེ་བཤུ་གི་ཡོད་པ་སོང་ཙང་ས་དེ་བཤུས་བྱས་ད་རིམ་པས་མཚོ་དེ་བསུབ་རུ་ཡིན་པ་སོང་ཙང་ཨ་ནི་ད་ལྟ་ས་ཆ་དེ་གི་མིང་ལ་ར་ས། ར་ས་འཕྲུལ་སྣང་གཙུག་ལག་ཁང་ག་ཅན་བཏགས་ནས་ར་ལ་ས་བཀལ་ཏེ་མཚོ་དེ་བསུབས་འདུག་ཨ། ར་ལ་ས་བཀལ་ཏེ་མཚོ་དེ་བསུབས་ཙང་ཨ་ནི་ད་ལྟ་དགོན་པ་གི་མིང་ལ་ར་ས་འཕྲུལ་སྣང་གཙུག་ལག་ཁང་ཟེར། ཡང་མིན་ན་ལྷ་ལྡན་ར་ས་འཕྲུལ་སྣང་གཙུག་ལག་ཁང་། ཡང་མིན་ན་ཇོ་ཁང་འདུག་ཟེར་གྱི་མིང་འབོད་དགོས་རེད། བོད་ལ་ཕེབས་མཁན་མང་ཆེ་ཇོ་ཁང་མཇལ་ག་འགྲོ་ཟེར་ད་ར་ས་འཕྲུལ་སྣང་གཙུག་ལག་ཁང་གསུང་དགོས་རེད། མཁྱེན་སོང་ཨ། ད་དེ་ལེགས་གྲུབ་བྱུང་བའི་རྗེས་ལ་ཡ་ཨ་ནི་རྒྱ་བཟའ་ཀོང་ཇོ། རྒྱ་བཟའ་ཀོང་ཇོ་མོ་རང་གིས་ཡང་སྐུ་ཞིག་འཁྱེར་ཡོད་པ་དེ་སྔོན་རྣམ་པ་ཚོ་གཟིགས་ཡིན་པ། ད་དེ་གཡས་ཀྱི་དེ་བལ་བཟའ་བྱས། ཨ་ནི་དེ་རྒྱ་བཟའ་ཀོང་ཇོ་དེ་དེ་ནང་གཡོན་དེ་བལ་བཟའ་རེད་འདུག་བ། གཡས་དེ་རྒྱ་བཟའ་ཀོང་ཇོ་རེད་འདུག་བ། དེ་ལ་འོ་ཡ་ད་དེ་མོ་རང་གིས་ཡང་ད་ལྟ་སྐུ་ཅིག་བསྣམས་ཕེབས་ཡོད་བ། དེ་ཇོ་བོ་ཤཱཀྱ་མུ་ནེའི་སྐུ། འོ་དེ་སྐུ་དེ་ཨ་ནི་སྐུ་དེ་བཞེངས་ས་གི་ད་སྐུ་དེ་བཞག་ས་གི་མོ་རང་གི་ལྷ་ཁང་ཅིག་འདུག་བྱས་བཟོས་གནང་དགོས་ར། ཟེར་ཙང་དེ་མོ་རང་གི་ལྷ་ཁང་དེ་ར་མོ་ཆེ་གཙུག་ལག་ཁང་རེད། ཇོ་བོ་ཤཱཀྱ་མུ་ནེ་ར་མོ་ཆེ་གཙུག་ལག་ཁང་མཇལ་བས་ན་ཇོ་བོ་ཤཱཀྱ་མུ་ནེ་གི་སྐུ་ཅིག་ད་དེ་རྒྱབ་ལྗོངས་གནས་ཚུལ་དེ་ཞུས་ན་ར་མོ་ཆེ་གཙུག་ལག་ཁང་གི་ཁ་ཕྱོགས་དེ་ཤར་ཕྱོགས་ལ་བསྟན་ཡོད་རེད། ད་རྒྱ་ནག་ཤར་གྱི་ཕྱོགས་ལ་ཡོད་པ་སོང་ཙང་ཤར་ཕྱོགས་བྱས། བཟོ་དབྱིབས་དེ་ཡང་རྒྱ་ནག་གི་དེ་དགོན་པ་ཡི་བཟོ་དབྱིབས་འདྲ་བོ་བྱས། དེ་བཟོ་མཁན་ཕལ་ཆེར་བཟོ་ད་སྔས་མ་ཐོག་མ་གི་ཨ་ནི་བཟོ་མཁན་དེ་ད་ལྟ་རྒྱ་མི་ལག་ཤེས་མཁས་པ་དེ་འདྲ་མང་པོ་ཞིག་ཚུར་རྒྱ་བཟའ་ཀོང་ཇོ་གིས་གདན་འདྲེན་ཞུས་བྱས་ཨ་ནི་བཟོས་གནང་ཡིན་པ་འདྲ། ད་ཕྱིས་སུ་ཨ་ནི་དེ་ཡང་ཁོ་རང་མེ་ཤོར་བ་ལ་དང་སོགས་པ་དེ་འདྲའི་བྱས། ད་ནང་བཞིན་ཨ་ནི་རིག་གནས་གསར་བརྗེའི་སྐབས་སུ་ལ་གཏོར་བཤིག་བྱུང་བྱས་ཨ་ནི་བསྐྱར་གསོ་བྱས་བྱས་ཨ་ནི་ད་ལྟའི་སྔར་གྱི་བཟོ་དབྱིབས་དེ་ནང་བཞིན་ད་ཡོད་ས་མ་རེད། ར་མོ་ཆེ་གཙུག་ལག་ཁང་། ཐོག་མར་ར་མོ་ཆེ་གཙུག་ལག་ཁང་དེ་བཞེངས་ཡ་དེའི་རྒྱུ་མཚན་འདྲ་བོ་ཞིག་འདུག་ཨ། ཨ་ནི་མོ་རང་གིས་ད་ལྟ་ཇོ་བོ་ཤཱཀྱ་མུ་ནེ་ཚུར་ཐད་ཀའི་སྒང་ལ་ད་སྔས་མ་རྟ་ག་རི་དང་ཐད་ཀ་དང་དེ་འདྲ་མ་གཏོགས་མོ་ཊ་དམིགས་བསལ་ཡོད་མ་རེད། ཨ་ནི་འདུག་སེ་བྱས་ཚུར་ཁྲིད་ཡོང་བའི་སྐབས་སུ་ལ་ཨ་ནི་དེའི་ར་ས་འཕྲུལ་སྣང་གཙུག་ལག་ཁང་གི་ས་ཡོད་ས་དེ་དེའི་སྐབས་སུ་འདམ་ཉོག་འདྲ་འདམ་བག་འདྲ་ཡོད་ས་རེད་བ། ཨ་ནི་དེ་ལ་དེ་ཐད་ཀ་དེ་དེ་ནང་ལ་འཛུལ་བྱས་ཡར་ཅིག་བཏོན་ཐུབ་ཡོད་ས་མ་རེད་བ། ཨ་ནི་དེའི་སྐབས་སུ་ལ་ཇོ་བོ་ཤཱཀྱ་མུ་ནེ་གི་སྐུ་དེ་ཡོད་རེད། ཨ་ནི་དེའི་སྐབས་སུ་ལ་ཨ་ནི་ག་རེ་རྒྱུ་མཚན་ག་རེ་མེད་ཡར་མར་རྩིས་སྐོར་ཅིག་ལྟ་བའི་སྐབས་སུ་ལ་ཨ་ནི་དེ་ལ་ཡང་ཨ་ནི་ད་ལྟ་དེའི་སྐབས་སུ་ལ་ད་དུ་བ་ལ་ཅིག་བདུད་དང་ཀླུ་བདུད་བར་ཆད་འདྲ་བོ་བཏང་གི་ཡོད་ས་རེད། དེ་ཚོ་བར་ཆད་དེ་ཚོ་ཡལ་ཡག་གི་ཆེད་དུ་ལ་ཨ་ནི་མོ་རང་གིས་ར་མོ་ཆེ་གཙུག་ལག་ཁང་གི་ལྷ་ཁང་དེ་དེ་བཞེངས། ཨ་ནི་ད་ག་རང་ཇོ་བོ་ཤཱཀྱ་མུ་ནེ་གི་སྐུ་དེ་ལྷ་ཁང་དེ་ནང་གི་རྟེན་གཙོ་བོ་བྱས་བྱས་བཞག་བྱས་འདུག་སེ་ར་མོ་ཆེ་གཙུག་ལག་ཁང་བཞེངས་རེད། མཁྱེན་སོང་། རྣམ་པ་ཚོ་བོད་ལ་ཕེབས་ན་ར་ཨ་ནི་ར་ས་འཕྲུལ་སྣང་གཙུག་ལག་ཁང་དང་ར་མོ་ཆེ་གཙུག་ལག་ཁང་གཉིས་ཆ་མཇལ་ཡོད་རེད། ཇོ་བོ་ཤཱཀྱ་མུ་ནེ་ཇོ་བོ་མི་འགྱུར་རྡོ་རྗེ་གཉིས་ཆ་མཇལ་ཡོད་རེད། འོ་ཡ་ད་དེ་རྣམ་པ་ཚོ་སྔས་མ་མཇལ་ཚར་བ། འོ་དེ་བྱས། ད་དེ་གི་འོག་ལ་ག་རེ་བྲིས་བཞག་ན་ད་དེ་ཆོས་རྒྱལ་སྲོང་བཙན་སྒམ་པོ་ལ་ཁྱོན་བསྡོམས་བཙུན་མོ་ལྔ་ཡོད་རེད། ལྔ་ཡོད་ནང་ལོགས་ནས་ཨ་ནི་རྒྱ་བཟའ་ཀོང་ཇོ་དེ་རྒྱ་ནག་ཡིན་པ། དེ་ལ་རྒྱ་བཟའ་ཀོང་ཇོ་རེད་པ། དེ་རྒྱ་ནག་ནས་བྱས། བལ་བཟའ་ཁྲི་བཙུན་དེ་བལ་ཡུལ་ནས་བྱས། ད་རིགས་མཐུན་གྱི་བཙུན་མོ་ལྔ་ལ་རིགས་མཐུན་གྱི་བཙུན་མོ་ལྔ་ལ་དེ་བོད་རང་ནས་གདན་འདྲེན་ཞུས་པ། བོད་རང་ནས་ཚུར་མནའ་མ་ལེན་པའི་གི་བཙུན་མོ་ལྔ་ཡོད་རེད། ཞང་ཞུང་ནས་ཨ་ནི་བཙུན་མོ་ཅིག་ལེན་གནང་བ་རེད། དེའི་མིང་ལ་ཞང་ཞུང་བཟའ། གོ་ཚོད་ཟེར། དེ་ནས་ད་ལྟ་རུ་ཡོང་བཟའ་ལབ་ནས་ཡང་བོད་རང་གི་ས་ཆ། དེ་ནས་ཨ་ནི་མོང་བཟའ་ཁྲི་ལྕམ་ལབ་ནས་མོང་ཕྱོགས་ནས་དུས་སུ་ལེན་རྒྱུ་དེ་ལ་མོང་བཟའ་ཁྲི་ལྕམ་ཟེར། ད་གང་ལྟར་བཙུན་མོ་ཞང་ཞུང་བཟའ་རུ་ཡོང་བཟའ་མོང་བཟའ་ཁྲི་ལྕམ་དེ་བོད་རང་གི་བོད་པ་རང་རེད། བོད་པ་ཡིན་དུས་ཁོང་ཚོ་ལ་རིགས་མཐུན་གྱི་བཙུན་མོ་གསུམ་ལབ་ཀྱི་རེད། རིགས་མཐུན་པ། ག་རེ་རིགས་མཐུན་པ་ལབ་ན་བོད་རིགས་ཡིན་པ་གཅིག་པ། ད་ཁོང་ཚོ་མོ་རྒྱ་བཟའ་ཡིན་ན་རྒྱ་རིགས་རེད་བ། བལ་བཟའ་ཡིན་ན་དེ་ཁོ་རྒྱ་གར་བལ་ཡུལ་གྱི་དེ་ཡིན་དུས་བོད་རིགས་མ་རེད་བ། ད་འོང་ཅིག་ཡིན་ན་ཁྱོན་བསྡོམས་ཆོས་རྒྱལ་སྲོང་བཙན་སྒམ་པོ་ལ་བཙུན་མོ་ལྔ་ཡོད་རེད། མཁྱེན་སོང་ཨ། ཨ་ནི་བཙུན་མོ་ལྔ་ཆ་གི་ལྷ་ཁང་རེ་བཞེངས་རེད། ད་ཞང་ཞུང་བཟའ་གི་ཨ་ནི་ཐིམ་ཕུ་ལྐོག་གི་ལྷ་ཁང་བཞེངས་གནང་རེད། ད་ནང་བཞིན་རུ་ཡོང་བཟའ་གི་བྲག་ལྷ་ཀླུ་སྦུག་གི་ལྷ་ཁང་བཞེངས་གནང་རེད། མོང་བཟའ་ཁྲི་ལྕམ་གྱི་གཡས་པའི་ལྷ་ཁང་བཅས་འདུག་སེ་བཙུན་མོ་རེ་རེ་གི་ལྷ་ཁང་རེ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 ་བཞེངས་གནང་བ་རེད་ད། འོ་ཚོད་ས་ད་དེ་གཙོ་བོ་ད་སློབ་ཚན་འདི་ནང་ལ་རྣམ་པ་ཚོ་ཤེས་དགོས་ཡ་དེ་ག་རེ་ལབ་ན། ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོ་གི་སྐབས་སུ་ལ་ཅིག་ནང་པའི་ཆོས་དེ་ཡིན་སྔར་ལས་ལྷག་པ། ནང་པའི་བསྟན་པ་དར་འདུག་པ། ད་བཙུན་མོ་ཡུལ་བ་རྣམས་དཔེ་ཆོས་སེམས་ཆེན་པོ་ལྷ་ཁང་བཞེངས། ད་དེ་སོང་ཙང་ཨ་ནི་ང་ཚོ་ལྷ་ས་ལ་དེ་ལྷ་གི་ལྷ་ཡུལ་ལྟ་བུ་འདྲ་མཚོན་གྱི་ཡོད་རེད། གང་ཡིན་ཟེར་ན་དགོན་སྡེ་ཁག་དང་ཨ་ནི་མི་གི་ལ་སྐུ་མང་པོ་མཇལ་ཡོད་རེད་པ། སྔོན་མ་སྐབས་ཤིག་ལ་ཞུ་སྲོལ་ཅིག་ཡོད་རེད། ར་ས་དེ་ཕྱིས་སུ་མིང་ལྷ་ས་ལབ་ནས་ཐོབ་ཀྱི་ཡོད་རེད་ལབ་ནས་དེ་འདྲས་ཅིག་ཡོད་རེད། སོང་ཙང་ད་གང་ལྟར་ཡང་ཨ་ནི་མདོར་བསྡུས་ཞུས་པས་ན་ད་ད་ལྟའི་འདི་ནང་ལ་ཆོས་རྒྱལ་སྲོང་བཙན་སྒམ་པོའི་བཙུན་མོ་ལྔ་ཡོད་པ་བྱས། བཙུན་མོ་ལྔ་ཆ་གིས་ལྷ་ཁང་ལྔ་བཞེངས་རེད་པ། ཨ་ནི་འདི་ནང་གི་ད་ལྟ་གལ་ཆེ་ཤོས་དེ་ཇོ་བོ་ཤཱཀྱ་མུ་ནེ། ཇོ་མི་བསྐྱོད་རྡོ་རྗེ། འོ་དེ་ཚོ་སྐུ་དེ་ཨ་ནི་ང་ཚོ་བོད་ལ་མཇལ་ཡོད་རེད། མཁྱེན་སོང་ང་། ད་དེ་རིང་གི་འཆད་ཁྲིད་ད་ག་བྱས། ཨ་ནི་འདི་ནང་ལ་ཡང་རྣམ་པ་ཚོ་སྦྱོང་ཚན་ཞིག་ཡོད་རེད། ཨ་ནི་སྦྱོང་ཚན་དེ་དེ་ལ་དྲི་བ་ལྔ་ཅིག་དེ་དྲི་བ་ཀློག་བྱས་ལན་སྐྱོན་བྱས་ཨ་ནི་ཚུར་བཏང་གནང་རོགས་གནང་། ལགས་སོ། ཐུགས་རྗེ་ཆེ།